རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་5 པའི་ཚེས་པ་29། 2021ལོའི་ཟླ་བ་7 པའི་ཚེས་8གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་བཅོས་ལྟ་སྐྱོང་བྱེད་པའི་སྐབས་ལ་བྱམས་བརྩེ་ཉམས་ལེན་སྤེལ་ཕྱོགས་སྐོར་དྲ་རྒྱའི་བརྒྱུད་ནས་བཀའ་མོལ་མ་གནང་ཙམ་གྱི་སྔོན་ལ། ནད་ཡམས་ཞི་བའི་རྗེས་སུ་ལྡི་ལིར་ཕེབས་འདོད་ཞེ་དྲག་ཡོད་ལ། སྲིད་བློན་དང་འབྲེལ་ཡོད་བློན་ཆེན་དང་ལས་བྱེད་པ་མཇལ་འདོད་ཡོད་ལ། ལྡི་ལིར་ཡོད་པའི་ཤེས་ཡོན་མཁས་པ་ཚོ་དང་མཇལ་འདོད་ཆེན་པོ་ཞེ་དྲག་ཡོད་ཅེས་བཀའ་གནང་ཡོད་པ་རེད། སྤྱི་ཟླ་7 པའི་ཚེས་6བདུན་ཕྲག་འདིའི་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་བཞེས་པའི་སྐུ་ཡི་འཁྲུངས་སྐར་ཉིན། འཛམ་གླིང་གི་ས་ཕྱོགས་གང་ས་ནས་འགོ་ཁྲིད་མང་པོས་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན། ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་མགྲིན་ཚབ་པ། ནོ་བེལ་ཞི་བདེའི་ལྷན་ཚོགས། བལ་ཡུལ་དང་རྒྱ་གར་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་སོགས་ཀྱིས་དྲ་རྒྱའི་བརྒྱུད་འཚམས་འདྲི་གནང་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་སྔར་དང་མི་འདྲ་བ་ཞིག་ལ་འཁྲུངས་སྐར་ཉིན་མོར་༸གོང་ས་མཆོག་ལ་ཞལ་པར་ཐོག་འཚམས་འདྲི་གནང་པ་དང་། སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་འཚམས་འདྲི་ཡོངས་བསྒྲགས་གནང་ཡོད་པ་འདི་ནི་འཁྲུངས་སྐར་ཉིན་མོར་བོད་དང་རྒྱ་གར་རྒྱ་ནག་ལ་ཤུགས་རྐྱེན་གཏོང་བའི་གནས་ཚུལ་ཆེན་པོ་ཞིག་ཆགས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་མང་པོས་སྲིད་བློན་མོ་དི་མཆོག་གིས་༸གོང་ས་མཆོག་ལ་འཁྲུངས་སྐར་འཚམས་འདྲི་ཞལ་པར་ཕུལ་ནས་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་བཏང་བར་བརྩིས་ཡོད། གཞན་ཡང་ཐའེ་ཝན་གྱི་སྲིད་འཛིན་ཚའེ་དབྱིན་ཝེན་གྱིས་༸གོང་ས་མཆོག་ལ་ཊུའི་ཊར་དྲ་རྒྱ་བརྒྱུད་འཚམས་འདྲི་གནང་ཡོད་པ་དང་། རྒྱ་གར་ཕྱི་སྲིད་ལྷན་ཁང་དང་ཐའེ་ཝན་ཕྱི་སྲིད་ལྷན་ཁང་། རྒྱ་གར་གྱི་དབུས་དང་མངའ་སྡེའི་འགོ་ཁྲིད་མང་པོས་འཚམས་འདྲི་དང་༸གོང་ས་མཆོག་སྐུ་ཁམས་བདེ་འཕེལ་ཐོག་སྐུ་ཚེ་རིང་པོ་བཞུགས་རྒྱུའི་གསོལ་འདེབས་ཞུས་འདུག། དེ་ནས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་པར་ལམ་ནས་སྐུ་ཡི་འཁྲུངས་སྐར་ཉིན་འཚམས་འདྲི་ཕུལ་མཁན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་དང་རྒྱ་གར་གྱི་སྲིད་བློན་དང་བློན་ཆེན་རྣམ་པ། གཞན་ཡང་རྒྱབ་སྐྱོར་བ་དང་གྲོགས་པོ་རྣམས་ལ་ཐུགས་རྗེ་ཆེ་གསུངས་གནང་བ་མ་ཟད། ༸གོང་ས་མཆོག་ཐུགས་དགྱེས་ཚོར་གྱི་རྣམ་པ་དང་སྦྲགས། སྔོན་གྱི་གཟིམ་ལམ་དང་ལུང་བསྟན་ལ་གཞིགས་ན། ལོ་110ཁ་ཅིག་གིས་ལོ་113བཞུགས་རྒྱུ་ཡིན་པ་གསུང་གི་ཡོད། མི་མང་པོས་བསམ་པ་རྣམ་དག་སྒོ་ནས་མཛའ་མཐུན་དང་གུས་ཞབས་རེ་བ་གནང་གི་ཡོད་པར་བརྟེན། ༸གོང་ས་མཆོག་དགུང་གྲངས་110ཉུང་མཐར་བཞུགས་རྒྱུ་ཡིན་ཅེས་བཀའ་གནང་འདུག། བོད་ཤར་ཕྱོགས་གསེར་རྟ་རྫོང་ནས་ས་གནས་ལས་བྱེད་པས་མི་མང་གི་ཁ་པར་ནང་དུ་བརྗོད་བྱ་བཀག་སྡོམ་བྱས་པ་ཡོད་མེད་ཞིབ་འཇུག་བྱས་པའི་རྗེས་སུ། གཟའ་ཉི་མའི་ཉིན་བོད་མི་བཞི་ཡི་ལག་ཐོགས་ཁ་པར་ནང་༸གོང་ས་མཆོག་གི་སྐུ་པར་ཡོད་པའི་རྐྱེན་གྱིས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་འདུག། གནས་ཚུལ་ཡོང་ཁུངས་ཤིག་གིས་ཁོང་ཚོ་ནི་ལག་ཐོགས་ཁ་པར་ནང་༸གོང་ས་མཆོག་གི་སྐུ་པར་ཉར་ནས་འཛིན་བཟུང་བྱས་པ་རེད་ཟེར་གྱི་ཡོད་པར་བརྟེན། ཁོང་ཚོས་ཁྲིམས་འགལ་བྱས་མེད། ནང་མི་ཚོས་ཁོང་ཚོ་མགྱོགས་མྱུར་གློད་གྲོལ་ཐོབ་པའི་རེ་བ་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། དབྱིན་ཡུལ་ནས་བོད་རང་དབང་ཚོགས་པའམ་Free Tibet གྱིས་གནས་ཚུལ་དེ་སྤེལ་ཡོད་པ་དང་། བོད་རང་དབང་ཚོགས་པས་རྒྱ་ནག་གཞུང་གིས་ལོ་ངོ་100འཁོར་བའི་དུས་དྲན་འཚོགས་ཏེ། བོད་ནང་དྲག་གནོན་ཤུགས་ཆེ་རུ་གཏོང་གི་འདུག། བོད་མི་རྣམས་ལ་སོ་སོའི་ཆོས་དང་རིག་གཞུང་ལོངས་སུ་སྤྱོད་རྒྱུ་དང་། སོ་སོའི་གནད་དོན་སོ་སོས་ཁ་ལོ་བསྒྱུར་རྒྱུའི་རང་དབང་མེད་རེད་ཅེས་བརྗོད་འདུག། གཟའ་ལྷག་པའི་ཐོ་རེངས་ལ་ཧེ་ཏི་ཡི་སྲིད་འཛིན་ཇོ་ཝེ་ནལ་མོ་ཨིས་རྒྱལ་ས་ཕོར་ཊོ་ཕི་རིན་སི་གི་རང་ཉིད་ཀྱི་གཟིམ་ཁང་ནས་ངོ་ཐག་མི་ཆོད་པའི་མི་འགའ་ཞིག་གིས་མེ་མདའ་བརྒྱབ་སྟེ་བཀྲོངས་ཡོད་པ་རེད། ཁོང་གི་བཟའ་ཟླར་རྨས་སྐྱོན་ཚབས་ཆེན་པོ་ཕོག་ཡོད་པ་དང་། རྗེས་སུ་ཨ་རིའི་ཕ་ལོ་རི་ཌའི་སྨན་ཁང་དུ་སྨན་བཅོས་ཐོབ་བཞིན་པ་རེད་འདུག། ཨ་རིར་ཆེད་གཏོང་བྱས་པའི་ཧེ་ཏི་གཞུང་ཚབ་ཀྱིས་དོགས་ཡོད་མི་བཞི་ཉེན་རྟོག་པས་བསད་ཡོད་པ་དང་། གཞན་གཉིས་འཛིན་བཟུང་བྱས་ཡོད་རེད། ཧེ་ཏི་དང་ཁྱིམ་མཚེས་རྒྱལ་ཁབ་Dominican Republic གི་ས་མཚམས་དང་གནམ་ཐང་རྣམས་སྒོ་བརྒྱབ་ཡོད་རེད་ཅེས་བརྗོད་འདུག། ཁ་རི་པི་ཡན་རྒྱ་མཚོའི་ནང་དུ་ཆགས་པའི་རྒྱལ་ཁབ་སྐྱོ་བོ་དེ་བར་བརྒལ་སྲིད་བློན་Claude Joseph གྱིས་འཛིན་སྐྱོང་བྱེད་བཞིན་ཡོད་པ་དང་། ཁོང་གིས་རྒྱལ་ཁབ་ནང་རྩ་ཁྲིམས་ཕར་འགྱངས་ཀྱིས་གཞུང་གི་ཛ་དྲག་གི་དབང་ཆ་བེད་སྤྱོད་གཏོང་རྒྱུའི་གནས་བབ་ལ་སླེབས་ཡོད་ཅེས་བརྗོད་འདུག། ད་ལྟ་སྲིད་འཛིན་སུས་བཀྲོངས་པའི་སྐོར་གསལ་པོ་ཆགས་མེད་པ་དང་། དེའི་སྔོན་ནས་རྙོག་གླེང་ཆེན་པོ་ཡོད་པ་རེད། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཧེ་ཏིའི་སྲིད་འཛིན་བཀྲོངས་པའི་དོན་རྐྱེན་ལ་སྐྱོན་འཛུགས་དང་ཐུགས་གསོའི་གསལ་བསྒྲགས་གནང་ཡོད་པ་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྒྱ་ནག་གི་བཀག་ཉར་འོག་ཏུ་ཚུད་མྱོང་ཡོད་པ་ཁ་ཆེ་ཡུ་གུར་བ་མི་བདུན་དང་ཁོང་ཚོའི་ནང་མི་དང་རྒྱབ་སྐྱོར་བ་རྣམས་དང་དྲ་རྒྱ་བརྒྱུད་ནས་མཇལ་འཕྲད་གནང་འདུག། མཇལ་འཕྲད་དེའི་སྐོར་ཨ་རིའི་ཕྱི་སྲིད་དྲུང་ཆེའི་གསར་འགོད་མགྲིན་ཚབ་པ་Ned Price གྱིས། The State Department put together. It was with a number, I believe there were seven participants. ཕྱི་སྲིད་དྲུང་ཆེ་ནས་མི་སྒེར་སོ་སོའི་གནས་སྟངས་གང་ཟག་དང་པོའི་ས་ནས་ཉན་རྒྱུ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ལྟར་བྱས་ན་ཤིན་ཅང་གི་བཀག་ཉར་ཁང་དུ་ཡུ་གུར་བ་ས་ཡ་གཅིག་ཡོད་པ་རྣམས་ལ་དྲག་གནོན་ག་འདྲ་བྱེད་ཀྱི་ཡོད་པ་གནས་ཚུལ་རྒྱུས་ལོན་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་རེད། དེ་བཞིན་ཡུ་གུར་བ་རྣམས་ཀྱིས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་བསམ་འཆར་དང་འོས་སྦྱོར་བསྟན་རྒྱུའི་གོ་སྐབས་ཤིག་ཆགས་ཀྱི་ཡོད་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་མི་རིགས་རྩ་གཏོར་གཏོང་གི་ཡོད་པ་ཨ་རིའི་གཞུང་གིས་བཤད་ཡོད་པ་རེད། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།